ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་ནས་ངས་དེ་རིང་ངོ་སྤྲོད་ཞུ་ཡ་དེ་རྗེ་བཙུན་རིན་པོ་ཆེ་གི་གངས་སྐོར་ཆེན་མོ་གསུང་ས་ཕ་བོང་ཀ་ལེབ་ཞུ་ཡ་དེ་ཡིན་འདུག་ད་འདི་རྗེ་བཙུན་རིན་པོ་ཆེ་སྟག་གི་ལོ་ལ་ལ་ཕྱི་ལ་ཕེབས། ཡོས་ཀྱི་ལོ་ལ་ཚུར་གཉའ་ནང་གཙང་མ་ལ་ཕེབས་པའི་སྐབས་སུ་དེ་ནས་གཉའ་ནང་གི་མི་གདན་འདྲེན་ཞུ་མཁན་རེད། དེ་ནས་གཉའ་ནང་གི་གཙང་མ་གི་ད་རྒན་བཤད་དེ་ཚོ་ཚང་མ་ཡར་བསུ་བ་ཡོང་ནས་ཁོང་རྣམ་པ་མཉམ་དུ་འཛོམས་ས། འོ་དེ་ནང་ལ་དེ་ནས་ཕ་བོང་ཀ་ལེབ་ཞུ་ཡ་ཞིག་ཡོད་དུས་རྗེ་བཙུན་རིན་པོ་ཆེ་གིས་དེ་ཁོང་རྣམ་པ་སྙུང་ཁྲིད་རེས་བྱས། དེ་ནས་རྗེ་བཙུན་གངས་ཀྱི་ནང་ལོགས་ལ་ཡུན་རིང་པོ་ཞེ་པོ་ཅིག་ལ་བཞུགས་སོང་དུས་ཁོང་ཚོ་དེ་འཚམས་འདྲི་ཞུ་བའི་སྐབས་སུ་དེ་རྗེ་བཙུན་གྱིས་ལན་གསུངས་ས་གངས་སྐོར་ཆེན་མོ་ཟེར་དེ་གསུངས་ས་དེ་རེད། དེ་རེད། དེ་ཡིན་དུས་འདི་གཡུང་དྲུང་ཞི་བྱེད་རས་པ་གིས་མཛད་པའི་གི་རྗེ་བཙུན་གྱི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེ་གི་ནང་ལོགས་ལ། དེ་ནས་རྗེ་བཙུན་རིན་པོ་ཆེ་གིས་གངས་སྐོར་ཆེན་མོ་གསུངས། དེའི་སྒང་ལ་དེ་ནས་བྲོ་འདྲ་བོ་བརྡུངས་མཛད་དུས་དེ་ནས་མར་ཕ་བོང་དེ་མར་ཉིལ་བའི་གི་རྣམ་པ་མར་དེ་འདྲས་ཡོད། དེའི་སྒང་ལ་ཞབས་རྗེས་27ཟེར་དེ་འདྲས་མཇལ་ཡ་ཡོད་རེད། དེ་འདྲས་གསུངས་བཞག་ཡོད་རེད། གཙང་ལུང་ཧེ་རུ་ཀ་གིས་མཛད་པའི་རྗེ་བཙུན་གྱི་རྣམ་མགུར་ཆེན་མོ་ནང་ལོགས་ལ་ད་ག་རང་གསུངས་ནས་དེ་ནས་ཁོང་མགུར་དེ་ཚོ་གསུངས། དེའི་སྒང་ལ་ཁོང་གི་ཞབས་ལ་དེ་སྐྱར་དེ་ཚོ་གསོལ་ནས་དེ་ནས་གར་འཁྲབ་དུས་དེ་ནས་སྐྱར་གྱི་རྗེས་དེ་འདྲ་ཡང་བྱུང་། འོ་དེ་འདི་ཕ་བོང་སྐྱར་རྗེས་ཟེར་དེ་འདྲའི་ཐོགས་པ་རེད་ཟེར་དེ་འདྲ་ཡོང་གི་འདུག་ད་དེ་སྐྱར་ཟེར་དུས་ག་འདྲ་ཅིག་རེད་ཟེར་བསམ་བློ་བཏང་ཡོང་པ་ཡིན་ན། དེ་ནི་གཉའ་ནང་ལུང་པ་རང་གི་མི་ལ་སྐད་ཆ་མ་དྲིས་ན་ཧ་མ་གོ་བ་འདྲ་བོ་ཅིག་ད་གངས་ཚུར་གཤགས་ཡོང་དུས་ཀྱི་བེད་སྤྱོད་བཏང་ཡ་ཅིག་ཡིན་ཟེར་དེ་ཡོང་གི་ཡོད་རེད། འོ་ད་དེ་ང་ཚོས་ག་འདྲ་འདྲ་ཅིག་རེད་ཟེར་འགྲེལ་བཤད་འདྲ་བོ་བརྒྱབ་ཡོང་དུས་དེ་ནི་ཞབས་ལ་གསོལ་བསྡད་ཡ་ཡོད་པ། ད་ང་ཚོ་གང་ཞབས་གངས་ཀྱིས་མ་བཅད་པའི་ཐབས་ལམ་འདྲ་བོ་དེ་འདྲ་ཅིག་ལ་ཡང་གོ་གི་འདུག་ཕྱོགས་གཅིག་ནས་དེ་ནི་སྐྱར་ཟེར་དུས་ང་ཚོ་འབྲི་གུང་ལུང་པ་ལ་གངས་ཁྱིམ་ཟེར་དུས་ཤིང་གིས་བཟོས་བཞག་པ་ཅིག་ཡོད་རེད་བ། གངས་ཕར་ཆག་ཡ་འདྲ་བོ་ཐིག་ཡ་ཅིག་འོ་ད་དེ་འདྲའི་ཤིང་ལེབ་ལེབ་ཅིག་ཡུ་བ་ཡོད་པ་བྱས་ཁ་ལེབ་ལེབ་ཡོད་པ་དེ་འདྲ་ལ་སྐྱར་ཟེར་གི་རེད། འོ་གཉའ་ནང་གཙང་མ་བ་དེ་ཚོ་དེ་འདྲའི་ཟེར་གི་འདུག་འོ་ད་དེ་འདྲས་ཀྱི་ཅིག་ཡང་ཡོད། འོ་ད་དེ་འདྲས་གསུངས་པ་རེད། གང་ལྟར་ཀྱང་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ནང་ལོགས་ལ་གངས་སྐོར་ཆེན་མོ་ཟེར་དུས་མགུར་གྲགས་ཅན་དེ་གསུངས་ས། འོ་འདི་ས་ཆ་དེ་ཆགས་སོང་རེད། དེ་ནས་ཕ་བོང་ཀ་ལེབ་ཡང་ཞུ་གི་རེད། དེ་ནས་ཕ་བོང་སྐྱར་རྗེས་ཡང་ཞུ་གི་རེད། ད་དེ་རྗེས་ཀ་ལེབ་ཟེར་དུས་ཁོ་ཁ་དོག་གི་ཐོག་ནས་སྐྱར་རྗེས་ཟེར་ནས་ཞབས་རྗེས་དེ་འདྲ་ཡོད་པ་དང་འབྲེལ་བའི་ཆ་ནས་དེ་འདྲ་བཟོས་བཞག་པ་ཅིག་རེད་འདུག་ད་དེ་དཔེ་རྩ་ཆེན་པོ་འདྲ་བོ་བརྩིས། གནས་ཡུལ་ཆ་འདི་བྱས་ན་ད་ལྟ་གཉའ་ནང་རྫོང་གི་བཀྲ་ཤིས་སྒང་། མིང་རྙིང་པ་ལ་ཙར་མ་ཟེར་ས་དེ་རྗེ་བཙུན་གྱི་སྦྱིན་བདག་གི་བཞུགས་གནས་རེད། ཤིང་རྡོར་མ་ལ་སོགས་པ། དེ་ནས་ལ་ཕྱི་གི་ནུབ་ཀྱི་གནས་སྒོ་ཟེར། འོ་ད་དེ་འདྲ་ཆགས་པ་རེད། དེ་ནས་ཕར་ལ་བརྒྱབ་ནས་ལ་ཕྱི་སླེབས་འགྲོ་གི་རེད། བཟོད་ལས་མེད་གངས་དེ་བརྒྱབ་དུས་དེ་ནས་ཡིན་དུས་ལ་ཕྱི་གི་ནུབ་སྒོ་འདྲ་བོ་ཆགས་བསྡད་པ། གཉའ་ནང་ཙར་མ་ནས་ཡར་དུ་ཡོང་ན་ལུང་པའི་གི་གཤོང་། འོ་ད་དེ་འདྲ་ཞིག་ལ་ད་ཕ་བོང་ཀ་ལེབ་ཡོད་པ། འོ་ད་དེ་འདྲས་ཅིག་དེང་སང་ཡིན་ན་དཔེ་འགྲོ་བདེ་བོ་ཞེ་པོ་ཅིག་རེད། ང་སྔོན་མ་2016ལོ་ལ་གཅིག་སླེབས་སོང་། དེ་ནས་ན་ནིང་ག་ལ་དྭགས་ལ་སྒམ་པོ་བླ་གྲྭ་ཁོང་ཚོས་སྣེ་ཤན་བྱེད་རོགས་ཞེས་རྗེ་བཙུན་གནས་མཇལ་འགྲོ་དུས། འོ་དེ་འདྲས་ཅིག་བྱས་སོང་། ཡང་ད་རེས་ཡང་བསྐྱར་ཅིག་སླེབས་སོང་། དེ་ནས་བརྙན་ཅིག་བླངས་ནས་དེ་འདྲས་ད་ཚང་མ་ལ་ཕར་མཚམས་སྦྱོར་འདྲ་བོ་ཞུ་ཡ་ཡིན། ད་ལྟ་རྗེ་བཙུན་རིན་པོ་ཆེ་གནས་དེ་ཚོ་དངོས་ཡོད་གནས་ཚུལ་གྱི་ཅིག་ལོ་རྒྱུས་དངོས་ཡིན་པ། དེ་ནས་ད་ལྟ་ལོ་རྒྱུས་དངོས་ཡིན་དུས་ས་ཡུལ་སོ་སོ་ལ་ངོས་བཟུང་རྒྱུ་ཡོད་པ། ད་དེ་ཚོ་ཅིག་སྒྲོ་བཏགས་དང་དེ་འདྲའི་ག་གེ་མ་ཡིན་པ། རྟོག་བཟོ་འདྲ་བོ་མ་ཡིན་པ་དེ་འདྲས་ཀྱི་གནས་ལུགས་ཡོད་བསྡད་པ་ཅིག་རེད་པ། འོ་ད་དེ་ཡིན་དུས་ལོ་རྒྱུས་ཀྱི་ཐོག་ནས་བཤད་ན་ང་ཚོ་བཀའ་བརྒྱུད་གོང་མ་དེ་ཚོ་གི་ཡང་རྣམ་ཐར་ལོ་རྒྱུས་དེ་ཚོ་ལྷ་སྒྲུང་དུ་མ་གྱུར་པ། གཏམ་རྒྱུད་དུ་མ་གྱུར་པ། དངོས་བྱུང་གི་ལོ་རྒྱུས་རང་ཡིན་པ་ར་སྤྲོད་པའི་ཆེད་དུ། དེ་ནས་རྣམ་ཐར་དུ་གསལ་བའི་གནས་དེ་ཚོ་ད་ལྟ་འདི་དང་འདི་རེད་ཟེར་བ་ངོས་བཟུང་ཐུབ་པ། མི་རབས་མི་རབས་ནས་ཕར་བརྒྱུད་སྤྲོད་བྱེད་ཐུབ་པ། ད་དེ་འདྲས་ཀྱི་དགོས་པ་འདྲ་བོ་ཆེན་པོ་ཡོད་སོང་དུས་འདི་ངོ་སྤྲོད་འདྲ་བོ་ཞུས་པ་ཡིན། དེ་མ་གཏོགས་གཅིག་གིས་ཡང་མིན་ན་འཆད་ཉན་བྱེད་དགོས་རེད། ཡང་མིན་ན་སྒོམ་སྒྲུབ་བྱེད་དགོས་རེད། དེ་མ་གཏོགས་ལོ་རྒྱུས་བཤད་ན་ཕན་ཡོད་མ་རེད་གསུང་མཁན་འདྲ་བོ། ད་ལོ་རྒྱུས་ལ་དོ་སྣང་བྱེད་མ་ཤེས་ཡོད་མ་རེད་གསུང་མཁན། དེ་འདྲས་འདུག་ཁ་ནས་ཁ་ཡོད་མ་རེད། ད་བཀའ་བརྒྱུད་གོང་མ་དེ་ཚོ་རི་ལ་བཞུགས་བསྡད་པའི་ལོ་རྒྱུས་དེ་ཚོ་ཅིག་འགྲེལ་བཤད་འདྲ་བོ་རོབ་ཙམ་བརྒྱབ་པ་ཙམ་གྱིས་མང་པོ་ཅིག་ལ་སྤྲོ་བ་མེད་པ་ཆགས་ནས། ཅིག་སོ་སོ་གི་ལས་སྟངས་བྱེད་སྟངས་དེ་ཅིག་བཀའ་བརྒྱུད་གོང་མའི་གི་རྣམ་ཐར་དང་རྒྱབ་འགལ་འདྲ་བོ་སོང་བསྡད་པ། ཡང་སོ་སོའི་བཀའ་བརྒྱུད་ཀྱི་མིང་བཀའ་བརྒྱུད་ཀྱི་གནས་བཀའ་བརྒྱུད་ཀྱི་གདན་ས་ལ་བསྡད་ནས་འཚོ་བ་སྐྱེལ་བསྡད་མཁན་ཅིག་ཡིན་དུས་དེ་ཅིག་སྣང་ལ་ཅིག་ཕོག་ནི་མེད་འགྲོ། དེ་མ་གཏོགས་ཅིག་རྣམ་ཐར་ལོ་རྒྱུས་དེ་ཚོ་དོ་སྣང་བྱས་པའི་རྗེས་སུ་ཡི་རང་ཞུ་དགོས་ཡ་ཅིག་སོ་སོ་གིས་དེ་འདྲའི་ཅིག་ཉམས་བཞེས་པ་རེད། དེ་འདྲ་མ་བྱུང་ན་གཞན་གྱིས་བྱས་པ་དེ་ལ་རྗེས་སུ་ཡི་རང་ཞུ་ཡ་དེ་རིག་གནས་སྤྱི་དང་བྱེ་བྲག་གི་འགྲོ་སྟངས་འདྲ་བོ་ཅིག་རེད་པ། དེ་ཡིན་དུས་ཅིག་ད་ལས་དང་པོ་བ་ཟེར་ན་རེད། ཡང་དོན་གཉེར་ཅན་རེད། འོ་ད་དེ་འདྲ་ལ་ཡང་ཕན་སྲིད་པའི་གི་ཆ་མང་པོ་ཡོད་དུས་དེ་ནས་ད་ཡང་གི་ཡང་དུ་གནས་དེ་ཚོ་སླེབས་དུས་ཁ་ཤས་ལ་པར་འདྲ་བླངས། དེ་ནས་ཁ་ཤས་ལ་བརྙན་འདྲ་བླངས། འོ་ད་དེ་འདྲས་ཀྱི་ཐོག་ནས་མཚམས་སྦྱོར་ཞུས་བཞག་ན་དེང་སང་ཆ་འཕྲིན་གྱི་དུས་རབས་ཚན་རིག་གི་ལག་རྩལ་གྱི་དེ་ཚོ་ལ་བརྟེན་ནས་གནས་ཚུལ་མང་པོ་ལམ་སེང་ལམ་སེང་ཤེས་རྟོགས་ཐུབ་བསྡད་པས། ལྷག་པར་དུ་བརྙན་བླང་ཡ་དེ་ཚོ་དཔེ་ཚང་མ་དཔེ་གསལ་འགྲིབ་འདྲ་བོ་མེད་པ། ཇི་མ་ཇི་བཞིན་པ་མཇལ་ཐུབ་པ་ཡིན་དུས་ཡང་མང་པོ་ཅིག་ལ་བག་ཆགས་ཡག་པོ་ཡོང་གི་རེད་བསམ་ནས་མཚམས་སྦྱོར་ཞུས་པ་ཡིན།